དེ་ད་དེ་སླེབས་སོང་། ད་ག་པར་འགྲོ་རེད། བའི་ནིའུ་ཡོག་ཧྥ་རན་སི་སླེབས་སོང་། ད་ཧྥ་རན་སི། ཨོ་ཧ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 ོ། ཨེ་ཕིལ་ཊ་ཝར་སླེབས་སོང་། Eiffel Tower is here. ད་དེ་ད་དཀོན་མཆོག་གསུམ་བསྟན་བྱ་ལ་རྔན་པ་ཚ་བོ་ཞེ་པོ་ཅིག་སླེབས་ཤག་ད། ཡུ་ཊུབ་ནས། ཨོ་ཡུ་ཊུབ་ནས་ད་བསྟན་བྱ་རྔན་པ་ག་རེ་སླེབས་འདུག་ཡག་པོ་ཅིག་ལྟ། ནག་པོ་ང་བས། ཡག་རེད་ད་ནང་ལོགས་ངོ་ད་ནང་ལོགས་འདི། ཨ་མ་ཀྱེ་སྒོམ་ཡོད་ཚོགས་འདུག་ཀྱེ། ད་ལྟ་རོ་ཚོགས་འདི། འདི་ག་ལ་ཀྱེ་ཅེ་འདི་མི་ངོ་མ་རེད། ཨ་རི་ནས་རྒྱ་གར་གཅིག་པུ་ཅིག་ཁྱེར་ཆོད་འདུག་ཁོ་ད་ཡོད་ག་ཞིག་ཡོད་ཡག་པོ་འདུག་ལགས། ཆེན་པོ་འདུག་ཡག་པོ་འདུག་ངས་འདི་རོ་ཊེ་རེ་ཝལ་བྱས་ཡག་པོ་རེད་ལས་བསྟན་ཅན། དེ་ནང་ལོགས་མང་པོ་ཅིག་འདུག་ཨ་མ་ཀྱེ། ཨོ་ཀྱེ་ད་འདོད་འདུག་གེ་ནང་ལོགས་ལ་སྒམ་ཅིག Oh my gosh. དེ་ཅ་ལག་བླུགས་ས་ང་འདི་ཡག་པོ་འདུག་ནང་ལོགས་ད་ནང་ལོགས་ད་འདི་འཇིང་ང་རེད་ཡང་འདོད་ངོ་ད་ཨན་བོག་སིང་རེད་ལས་ཨན་བོག་སིང་། འཇིང་ང་ནང་ལོགས་ལ་འདོད་ཅིག་འདུག་ཝའོ་ཀྱེ། ཨ་མ་ད་ལྟ་དངོས་གནས་ཡུ་ཊུབ་ཀྱི་གིཕ་ཊི་ཡོད་ཚ་བོ་རེད། ད་འདི་ཁྱེར་འགྲོ་ཡ་འདུག་འདི་ད། དེ་རིང་ཉིན་ཁྱེར་ཡ་ན་ང་འགྲིག་ང་ཅིག་ཨོ་འདི་ཁྱེར་འགྲོ། ཆུང་བ་འདི་ཏིས་ཆུང་ད། ཁྱེད་མ་འདི་བྱས། ད་ཆེ་འབྲིང་ཆུང་ལ་འོ་དེ་ར་ནི་པ་རའི་སི་རི་ཛི་ནེ་བལ་རེད་ད། འདི་ཡག་པོ་འདུག་ད་ད་དེ་མི་འོ་འདི་ཡག་པོ། དེ་མི་རོ་ཟི་ཁྱེར་འོང་ད། དེ་མི་ཡོད་མ་རེད་ལ་འདི་ཟུར་དེ་འདི་རེད་ད་ཁྱོད་ར་དེ་མི་སོ་སོ་བླུག་ཨེ། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བོ་བུ་མོ། ཨ་ནི་ད་ལྟ་ང་ལངས་ཚར་ཟིན། ཨ་ནི་ཇ་དཔེ་བཏུང་ཚར་ཡིན། ཨ་ནི་ད་ད་ལྟ་ང་འདི་ནས་ཞོགས་ཀས་ད་རིང་ང་གུང་སེང་རེད་ར། ཨ་ནི་ཡིན་ནའི་ང་ཞོགས་ཀས་སྔ་པོ་ལངས་བྱས། ཨ་ནི་འདི་ནས་ང་འདི་ནས་ཕར་འགྲོ་ཡ་ཡིན་ར། ཨ་ནི་ག་པར་ག་པར་འགྲོ་གི་འདུག་ཨ་ནི་ཚང་མ་ལོ་ལ་ངའི་གཞུག་ལ་གཟིགས་རོགས་གནང་། ཨ་ནི་མུ་མཐུད་ནས་ཨ་ནི་གཟིགས་རོགས་གནང་། ངའི་སྐྲ་ལྟ་དེ་དེ། ངའི་སྐྲ་དེ་ཀོ་པི་སྐད་དེ་འདྲ་གས་མ་རེད་ད་ལོ། ང་རང་སོ་སོ་དགོང་དག་ཉལ་དུས་ར་འདྲ་ལྷས་ཀྱི་ལྷས་ནས་བཞག་ཡོད། སྐྲ་དེ་ས་ཡིན་དེ་ཚོ་ཏིས་ཝེ་བི་ཊའིབ་འདྲ་བོ་ཆགས་ཡོད་ད། དེ། ཆིས། ང་ཚོའི་སྐྲ་ལྷས་ནས་དེ་བླུགས་ར་སྐྲ་བླུགས་སྐྱོ་ད། དེ་ད། སེ། དེ་སེ། དེ། ཡ་འགྲོ་དེ་ད། ཨ་མ་ཉི་མ་ཁྱོད། འགྲོ་ལོ། ཡ་ད་རེ་ཌི་བྱེད་ཆུ་ལོག་སླེབས་ཚར་ཡིན། མ་འགྲོ་དེ་ཡོ། Look at. ད་འདི་ནས་ཚུར་འགྲོ་དེ་ད། མུ་མཐུད་ནས་གཟིགས་རོགས་གནང་། དེ་ད་དེ་སླེབས་སོང་། ད་ག་པར་འགྲོ་རེད། བའི་ནིའུ་ཡོག་རེ་ཌི་བྱས་ཚར་ཡིན། ཨ་ནི་རེ་ཌི་བྱས་ད་དེ་མ་སྟོན་གི་སྟོན་གི་བྱེད་དགོས་ཨ་དེ་སྒམ། ཕྱི་ནས་འབྱོར་བའི་སྨོན་ལམ་ཡོད་ཡ། རྔན་པ་བྱས། རྔན་པ་མང་པོ་ཡོད་ད། ཨོ་ཡ། དེ་འདི་མཉམ་དུ་རྔན་པ་འདི་མཉམ་དུ་རེད་རྒྱ་གར་པེ་ས་ཡ། རྒྱ་གར་པེ་ས། ཨོ་མ་མ་ཚེ་བརྟན་ཐུགས་རྗེ་གནང་ཚེ་རིང་། བསྟན་ཅན་ཡ་ཡ། བསྟན་ཅན་ད་རྒྱ་གར་ལ་ཆོས་འབྲེལ་འགྲོ་ཡ་རེད་ཨ་ནི། ཡ་ཡ། ཨོ་ཐུགས་རྗེ་ཐུགས་རྗེ། དཔེ་སྐྲུན་དང་ཚང་མ་ཐུགས་རྗེ་གནང་ནང་མི་ཚང་མ་ད། ཡ་ཡ། ནི་རྒྱ་གར་ནས་ཚུར་སླེབས་ན་ཚ་མ་ཡོང་ཤོག་ངའི་བུ། ཚེ་རིང་ཨ་མ། ལམ་ཁ་ལྕགས་པོ་ཆེ། ཡ་ཡ་ནི་ངའི་ནང་ཁ་བཏགས་གཡོག་ཚར་ཡིན། ཨུ་བར་ལ། ཨུ་བར་ནང་ལ་ཡོད་ད་ལྟ། Okay, bye New York. Bye. Still on the way to the old Messi. Messi, Messi. Bye, Messi. Queens Mall. ད་དེ་ང་ཚོ་ཡི་འཁྱམ་ས་ཡོད་ནི་མེད་ནི་དེར་ད་Queens Mall ལབ། ང་ཚོ་དེ་ལ་Queens Central Mall ལབ་ཀྱི་འདུག་དེ་རེད་ལ། ཨ་ནི་ཊེན་ནང་སླེབས་ན་ཕ་ནས་སླེབས་དགོས་རེད་ཟེར་དེ་ནི་མ་ང་ཚོ་དེ་རེད་ཞུ་ཅིག་ད་འགྲོ་ད་ང་ཚོ་བསམ་བསམ། ཨ་ནི་དེ་ཝ་ནོ། ཅམ་ཡང་། འདྲ་ད་ཡ་ཁོ་ཐར་ཁོ་ཅི་སོང་ཁོ་ཡ་ང་ཚོ་མི་ཅིག་འགྲོ་དགོས་འདུག་ཨོ་ཧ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 ོ། Eiffel Tower སླེབས་སོང་། Eiffel Tower is here. France, France. རན་ཝེ་སླེབས་སོང་། སླེབས་སོང་། ད་དེ་གནམ་ཐང་སླེབས་སོང་། གནམ་ཐང་སླེབས་སོང་། It's here. གནམ་ཐང་། གནམ་ཐང་སླེབས་སོང་ལེ། གནམ་ཐང་སླེབས་སོང་ལེ། It's here. ད་དེ་གནམ་ཐང་སླེབས་སོང་། གནམ་ཐང་སླེབས་སོང་། ད་འགྲོ་ཐུབ་པ། ཧི་རོ། ཨ་ཡེ། Oh my gosh. ཨེ་ནི་མང་པོ་འདུག Air India. ཅི་ཅི། ཅི། ང་ཡོང་སོང་། ཨོ་ཡ། བའི། བའི་ཚང་མ་བའི། ང་ཚོ་བོད་པ་དང་མང་པོ་འདུག་ར་སྙིང་རྗེ། པཱས་པོར་ད། ཨེ་ཇན་རོགས་པ་འདུག་རོགས་པ། ཨེ་ཇན་ལ་རོགས་པ། སྐེ་ལ་གྱོན་རྒྱུ། དེ་ཨེར་ཨིན་ཌི་ཡ། བའི། གནམ་ཐང་ནས་ཚུར་སླེབས་ཡིན་ར། ད་ལྟ་ར་བབས་ཡིན་པ། ཨ་ནི་ཁོང་ཚོ་རོགས་པ་དེ་སྐད་ཟ་དེ་ད། ད་དེ་ནས་ནང་ཞིག་ཏིས་དེ་ར། ཨ་ནི་བྱུང་ནས་དེ་ནས་མ་སྒོ་ནས་མུ་མཐུད་ནས་གཟིགས་རོགས་གནང་། ནང་སླེབས་ཡིན་པ། ནང་སླེབས་ནས་ད་ཁ་ལག་བཟོ་ཡ་བྱེད་དེ་ཡོད། ཨ་ནི་ཤ་དང་ཚང་མ་འདི་བྱས་ཚར་ཡིན། བྷོ་རོ་ཀོ་ལི་གཏུབ་ཚར་ཡིན་ར། ཀི་ཝི་གཏུབ་ཡིན་པ། ཀི་ཝི་དེ་པགས་པ་ཅིག་བཤུས། གཏུབ་དགོས་ད། ཀི་ཝི་ཀི་ཝི་ཀི་ཝི་ལབ་ཀྱི་རེད། ཀི་ཝི་ལབ་ཀྱི་རེད། ཀི་ཝི་ལབ་ཀྱི་རེད། I don't know, like. Chicken breast. Chicken breast ག་རེ་ཞིག་མོ་ཞིག་ འདི་ངས་དང་པོ་ངས་འདི་སུབ་བཟོས་ཡིན་པ། སུབ་འདི་ག་རེ་ལབ་དགོས་རེད། ཁེ་རོཊ་བྱས། ཨ་ནི་ཅི་ཀིན་བྱས། ཨ་ནི་ཛུ་ཀུ་ནི། སེ་ལེ་རི། ཝེ་ཇི་ཊེ་བལ་མཉམ་དུ་ཡོད་རྒྱུ། ཨ་མ་བྲོ་བ་ཞིམ་བྱས། སུབ་འདི་བྲོ་བ་ལྟ་དགོས་རེད་ད། སུབ་འདི་བྲོ་བ་ལྟ་མ། ད་སུབ་འདི་ལྟ་ལོ། ཏེང་ད་སུབ། སུབ་རེ་ཊིང་ལ་ཨ་མ། ངའི་བུ་རེ་ཊིང་སྤྲད་ཀྱི་རེད། སུབ་འདི་རེ་ཊིང་། ཡག་པོ་འདུག་ཨ་ནི་བརྒྱ་ཆ་10ནས་ག་ཚོད་སྤྲད་ཡ་མ། 10ནས་ག་ཚོད། 10ནས་10། ཨ་མ་ཡག་ལ་ཀུན་ཅི་སོང་ངའི་བུ་དེ་ད་སོ་ནམ་10ནས་10། Thank you. ཡ་ནི་ཡང་ཚང་མ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་ད་ཅི་གནམ་ཐང་འགྲོ་ར། སྤུན་ཀྱག་བུ་མོ་འདི་སྤུན་ཀྱག་བུ་མོ་ར། ཨོ་ངའི་སྤུན་ཀྱག་ངའི་སྤུན་ཀྱག་ཨ་ཅག་གི་བུ་ཕ་གནམ་ཐང་སྐྱེལ་ར། ཨ་ནི་ནང་ལ་འགྲོ། ནང་ལ་སླེབས། ནང་ལ་འགྲོ། ནང་ལ་ཁ་ལག་བཟོས། ང་རང་སུབ་འགྲོ་བཏུང་ཚང་མ་བྱས། ཕྲུ་གུ་མཉམ་ཏིས་བསྡད། ད་ལྟ་ཆུ་ཚོད་2དང་སྐར་མ་25། སྨན་ཁང་ཨེ་པོའིན་མེན་ཡོད། འོ་དེ་འགྲོ་དེ་ཡོད། སྨན་ཁང་ཨེ་པོའིན་མེན་འགྲོ་དེ་ཡོད། ཨ་ནི་ ཕྱི་དྲོ་ཉི་མ་དེ་འདྲ་ཕྱིན་བི་ཟི་ཆགས་འདུག་ད། ཨ་ནི་སྨན་ཁང་ཨེ་པོན་མེན་ནོས། ཨ་ནི་སྨན་ཁང་ཚར་ནས་དེ་ནས་ཕར་ཡང་མུ་མཐུད་འགྲོ་ཡ་ཡིན། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། Train station, train ཡར་འགྲོ་ས། There is a Manhattan-bound Local 7 train to 34th Street, Hudson Yards, approaching the station. Approaching to station ལ། There we go. Train ནི་ད་ལྟ་རང་བབས་ཡིན་པ། ཨ་ནི་ད་འགྲོ་དེ་སྨན་ཁང་དེ་ང་ད་ལྟ་གོམ་པ་ཡིན་བི་ལོག་གཅིག་འགྲོ་འགྲོ། ཨ་ནི། ད་ཡུ་ཊུབ་ཁ་སང་ངས་སྒང་ནས་ཡུ་ཊུབ་གཅིག་གཉིས་ཅིག་བླུགས་རྒྱུ་དེ་ར་མི་གི་ཞུ་ཞུ་ལྟ་མི་འདུག་ངས། That means ད་ཞུ་ཞུ་དགའ་ཡོད་ས་མ་རེད། ངས་གི་སར་པ་རའི་སི་སྤྲད་རྒྱུ་རོགས་དང་དེ་འདྲས་རོགས་ཡོད། ཨ་ནི་ཨེ་ནི་ཝེ་སི་གལ་མི་འདུག་ཨ་ནི་ཡིན་ནའི་ད་ལྟ་ད་ག་ཁྱོད་རང་ཚོ་གི་ཡུ་ཊུབ་དེ་ལྟད་མོ་ལྟ་བྱས་ནས་རྒྱབ་སྐྱོར་གནང་བ་དེ་ལ་བཀའ་དྲིན་ཆེ། མུ་མཐུད་ནས་གཟིགས་རོགས་གནང་། སི་ནེ་མ་སི་རྣམ་ཤེས་ཡོད་རྒྱུ་དེ། ཀོན་སི་ཊྲག་ཤན་འགྲོ་དེ་ད། བུལ་ཌོ་ཟར། ཨེ་ཤི་ན་ཚོ། ཡུ་ཊུབ་རྒྱག་གི་རྒྱག་གི་ལས་ར། དཀོན་མཆོག་གསུམ་ག་རེ་ཡིན་ནེམ་འགྲོ་ཡིན་དུས་མ་གཏོགས་ཇོ་རོང་པོ། ག་ཅི་ལབ་ན་འདི་ཁོ་ཕ་གི་མི་གཅིག་འདི་དཀའ་ངལ་ཅིག་འདུག་ཨ། འོ་དེ་བཀག་གི་འདུག་ད་ར་ཡ། བཀག་སོང་བསམ་སྟ་ར་ཡ། ང་མར་འདུག་ཨ་ཡ། ཕ་ཕྱོགས་ཀྱི་ག་རེ་ཅིག་ཚུར་སླེབས་བཅུག་གི་འདུག་ཨ། Oh my gosh. དུས་མ་གཏོགས་འགྲོ་འགྲོ་ཡིན་ཆེ། ཨ་མ་གནམ་གཤིས་ད་རེས་རོ་ཨ་ཡོ་ཡུ་འདི་འདུག་རོ། ཚ་བོ་བེ་འདུག་རོ་ཨ་ཡ། རླུང་བུ་བེ་ཏིས་རྒྱག་གི་འདུག But སྐྱིད་པོ་རེད་ཤག་ཟེར་ནས་འགྲོ་བསྡད་ཡོད། སྐྲ་རོ་ལོས་ནས་ཨ། ཚ་བ་ཚིག་ན་ཡ། ཡ་ཨ་ཡ་གོ་ན་ཨ་ས་གོམ་ལ་ཡ་ཇོ་དེ་རེད་ཤག་ལ་ཡ། གཉིས་དང་སྐར་མ་20་ལ་རེད་ད་ད། ག་འདྲ་ཉན་པ་ལས། སྐད་རྒྱག་དེ་ཤི། སྨན་ཁང་སླེབས་ཚར་རེད་སྟེ། སྨན་ཁང་། སྨན་ཁང་རེད། སྨན་ཁང་། རའི་ཌི་ལོ་ཇི། སྨན་ཁང་སླེབས་པ། ཁོང་ཚོ་གིས་དེ་ནང་ལོགས་ལ་དེ་སྔོ་ས་འདི་གྱོན་དགོས་ཏེ། འདི་གཅིག་གྱོན་དགོས་ཡོད་བསམས། འདི་གྱོན་ཤོག་ས། འདི་གྱོན། ད་འགྲོ་ཡ་ནང་ལོགས་ལ། ང་སྨན་ཁང་ཚར་སོང་། འོ་ལོ་པི་ཚ་ཡིན། གར་བེཇ་ཡོད་རེད། ཨ་ནི་ད་ངས་འདི་ཨབ་ཌེ་ཊི་ཅིག་བྱེད་དགོས་བསམས་ས། ད་ང་འདི་སྨན་ཁང་འདི་ག་རེ་ལབ་ན་ང་ཚོའི་གི་བུ་མོ་སྤྱིར་བཏང་ལོ་40་ཡན་ཆད་ཅིག་ལ་ར་ཨ་ནི་ང་ཚོའི་གི་བྷི་རེ་སི་ཅེག་ཨབ་བྱས་ཏེ་དཔེ་གལ་ཆེན་པོ་རེད་རོ། འདི་ང་རྐང་བཙུགས་ནས་འདི་བྷི་རེ་སི་ཀེན་སར་ག་ཅིག་ཅེག་ཨབ་བྱེད་ག་སླེབས་ཀྱི་ཡོད། ཨ་ནི་བྱེད་ག་སླེབས་ཀྱི་ཡོད་མིན་སི་ལའིཀ་ད་ང་ཨེ་པོན་མེན་བཟོས། ནམ་རྒྱུན་ང་ཚོ་འདི་ལ་སྨན་ཁང་འདི་ཚང་མ་འདི་ཡོད་རོ། འདི་གི་སྨན་ཁང་ཨེ་པོན་མེན་བཟོས། ཨ་ནི་ཨེ་པོན་མེན་རག་ཡ་དཔེ་ཁག་པོ་ཡོད། ད་ཨེ་པོན་མེན་ཐེབས་ཆག་ཞིག་རག་ཨ་ནི་འདི་སྨན་ཁང་འདི་ཡང་ཅིག་ག་ལོ་རེད་སོ་སོ་འཐུས་ཤོར་མ་འགྲོ་བ་ལམ་སང་སླེབས་བཞག་གི་ཡོད། འོ་འདི་ཨ་ནི་བྷི་རེ་སི་ཀེན་སར་དེ་ཅེག་བྱས་ཏེ་དཔེ་གལ་ཆེན་པོ་རག་ང་ཚོ་གི་བུ་མོ་གི་སྤྱིར་བཏང་ནས་ལོ་40་ཡན་ཆད་དེ་ཨ་ནི་དཔེ་གལ་ཆེན་པོ་བརྩི་གི་འདུག་ད་དེ་ལ་མི་འདོད་ལོ་40་བརྒལ་ཚར་ན་ཨ་ནི་བྷི་རེ་སི་དེ་ཅེག་ཨབ་བྱས་ཏེ་དཔེ་གལ་ཆེན་པོ་རེད་འདུག་ཨ་ནི་འོ་དེ་གི་ཆེད་དུ་སླེབས་ཡིན། ད་དེ་དམར་པོ་དམར་པོ་ཆགས་སོང་སྟེ། གཟབ་ར་བར་རྒྱ་ད་དེ་ཅེག་བྱེད་དུས་ཡང་བི་ཌིའོ་རྒྱག་ཐུབ་མ་རག་དེ་ཚོ་ཚང་མ་པ་རའི་ཝེ་ཊི་ར། ཨ་ནི་དེ་གི་ཡ་ཨ་ནི་དེ་བྱུང་ནས་ཡང་བསྐྱར་མུ་མཐུད་གཟིགས་རོགས་གནང་། ད་གང་མ་ཐོན་འགྲོ་ཡ་ཡིན། དེ་ག་བེ་ཤུ་བེ་ད། ཡ་སྨན་ཁང་ཚར་སོང་ད། སྨན་ཁང་ཚར་ར། ད་དེ་ནས་ཡང་ཅིག་འགྲོ་ར། ད་དེ་ནས་མ་ཡང་ཕ་གི་ལས་ཀ་ཅིག་ཡོད། འོ་དེ་ནས་ཡང་མ་ཤོག་ཨ་མཉམ་དུ་མཉམ་དུ། ལས་ཀ་ཅིག་ཡོད་དེ་ནས་མ། འོ་ད་ལྟ་ངེད་ཀྱི་འདི་བྷི་རེ་སི་ག་ཅིག་འདི་འདུག་བྷི་རེ་སི་ག་ཅིག་ཅེག་བྱས་ཤག་འོ་འདི་ང་ཚོ་གི་ལོ་40་ཡན་འདབ་འདི། སྤྱིར་བཏང་ནི་ལོ་40་ཡན་འདབ་སླེབས་ཚར་རྒྱུ་ཅིག་ར། ད་ང་ཚོ་ད་ཕྲུ་གུ་ཨ་མ་ར། ཨ་ནི་བྷི་རེ་སི་ཀེན་སར་མང་ཆེ་བོ་འདི་ཚོ་ཆགས་ཀྱི་ཡོད་ར། འདི་ཚོ་ཅེག་ཨབ་བྱས་དཔེ་གལ་ཆེན་པོ་རེད། ཨ་ནི་ད་ཧ་ད་གོ་གོ་ར་ད་ལབ་དགོས་ས་ཡོད་མ་ར། ཡིན་ནའི་པས། ཡ། རིང་ཚད་འགྲོ། ཡ་འགྲོ་དེ་ད་ཀོན་སི་ཊྲག་ཤན་རང་ཅག་ས་དེ་ལ་བྷ་སི་དང་ཊེ་རེན་གཉིས་ཆ་འགྲོ་གོ་ར་ད་ར། ཡང་ཊེ་རེན་འགྲོ་ན་ཡང་ཊེ་རེན་གཅིག་ཕ་གི་བབས་ཡང་འཇོག་རྒྱག་གོ་ར་ད། བྷ་སི་འགྲོ་ན་ཁ་ཐུག་ཕར་འགྲོ་ཡ་ར། ཡིན་ནའི་བྷ་སི་དུས་ཚོད་མང་པོ་འགོར་གི་ཡོད་འགྲོ། ང་ཊེ་རེན་འགྲོ་བཞག་ཡིན་པ། ཡ། ཊེ་རེན་ལ་འགྲོ་བཞག་ཡིན། ནི་མུ་མཐུད་ནས་གཟིགས་རོགས་གནང་། ད་རིང་གཟའ་པ་སངས་ར། ང་གུང་སེང་ར། ཨ་ནི་གཟའ་པ་སངས་ཉི་མ་དེ་ལ་ཞོགས་ཀས་མིག་གདངས་ནས་ཕྱིན་ནས་ར། དགོང་དག་ད་ག་གཟའ་པ་སངས་ཉི་མ་དེ་ལ་ངས་ག་རེ་ག་རེ་བྱས་མེད་དེ་འོ་ནི། ཉི་མ་གཅིག་ལ་ར་ད་དེ་འདྲའི་བི་ཟི་ཆགས་ཀྱི་ཡོད་དེ་ག་འདྲས་ངས་ཅིག་སྟོན་དགོས་བསམ་སོང་། ནམ་རྒྱུན་དུ་ང་ཚོ་ཅིག་ག་ལ་བ་རེད་ད། དེ་འདྲས་འདི་བྱེད་ཐུབ་མི་འདུག་ཡ་ག་རེ། དེ་འདྲའི་ཡོད་བརྙན་ཐུང་འགྲོ་མང་པོ་མང་པོ་བཟོས་ཐུབ་མི་འདུག་ཉི་མ་རྟག་པར་ཅིག་བྱེད་དེ་ཡོད་རུང་གཅིག་པ་གཅིག་རྐྱང་བཟོས་ན་ཆོ་མི་གི་རོ་ཞིག་ད། ད་རིང་དམིགས་བསལ་ད་ག་ལ་ན་ངེད་ཀྱི་ནེ་ཕིའུ་རྒྱ་གར་ལ་གུང་སེང་འགྲོ་རོ། ཨ་ནི་འདི་བྱས་ཨ་ནི་མཉམ་དུ་ང་ད་རིང་ཉི་མ་འདི་ལ་ཏིས་བི་ཟི་འགྲོ་བྱས། ཕར་འགྲོ་ཡ་ད་སྨན་ཁང་ཨེ་པོའིན་མེན་བྱས། ཨ་ནི་ཡང་ཕར་གཞན་པ་སྨན་ཁང་གཅིག་ལ་པ་རའི་ཝེ་ཊི་གཅིག་ལ་རོ། འོན་ཏེ་ལ་ཡང་ཨེ་པོའིན་མེན་འགྲོ་བྱས་བཟོ་ག་འགྲོ་ཡ་ཡང་སྤུན་ཀྱག་ག་ཅིག་རེད། འོན་ཏེ་ལ་ཅིག་མཇུག་ལ་ཨ་ནི་ཡང་ང་ད་ལྟ་མི་ཚང་གཅིག་ནང་ལ་འགྲོ་ཡོད། ཡིན་ནའི་འོ་དེ་ད་སྟོན་མེད་དེ་ད་སྙིང་རྗེ་ད་སོ་སོ་སེམས་སྡུག་འགྲོ་བྱེད་ནི་རོ། འོ་དེ་གཞན་ད་རིང་ཉི་མ་འདི་ལ་ག་འདྲ་བི་ཟི་ཆགས་ཀྱི་འདུག་ནི། མུ་མཐུད་ནས་གཟིགས་རོགས་གནང་།